ད་ནི་ད་ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡང་གྲོས་གླེང་ཞུ་གི་ཡིན། དེ་རིང་གི་གྲོས་གླེང་གི་བརྗོད་གཞི་གཉིས་པ་དེ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་སྐོར་གྱི་ལོ་འཁོར་གྱི་སྙན་ཐོ་དེ་འདོན་གནང་ཡོད་པ་དེ་ནང་རྒྱ་ནག་དེ་བཞིན་ཆོས་དད་རང་དབང་ལ་བརྩི་མེད་བྱེད་མཁན་རྒྱལ་ཁབ་སྡུག་ཤོས་ཀྱི་ཁོངས་སུ་བཅུག་ཡོད་པ་དང་། ཡང་བོད་ནང་དུ་རྒྱ་ནག་གཞུང་གི་དམ་དྲག་ལ་བརྟེན་ནས་ཆོས་དད་རང་དབང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་ཅེས་འཁོད་ཡོད་པའི་ནང་དོན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་བ་ཡིན། ང་ཚོའི་གྲོས་གླེང་ལས་རིམ་དེའི་ནང་དེ་ག་རྒྱང་སྲིང་ཁང་ནང་ལ་ཡ། རྒྱལ་སྤྱིའི་བོད་དོན་ལྷན་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་བསྐྱར་དུ་དེ་ཕེབས་པ་ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ད་ལོ་ལྟར་ནང་བཞིན་རེད། ད་ད་ལོ་ཡང་བསྐྱར་2016་གི་ཆོས་དད་རང་དབང་སྐོར་གྱི་ཨ་མི་རི་ཀའི་གཞུང་གི་ལོ་འཁོར་སྙན་ཐོ་འདི་ད་བཏོན་གནང་བྱས། ཁ་སང་ཕྱི་སྲིད་དྲུང་ཆེ་རེག་ཊི་ལར་སན་རང་ནས་ད་མར་གསལ་བསྒྲགས་གནང་བ་དེ་འདྲ་བྱུང་གནང་སོང་། ད་ད་ལོའི་ལོ་འཁོར་སྙན་ཐོ་འདིའི་ནང་ལ་ཡང་ཡང་བསྐྱར་རྒྱ་ནག་དེ་ཆོས་དད་རང་དབང་གི་ཐོག་ལ་ཡང་སྲུང་བརྩི་མ་ཞུ་མཁན་རྒྱལ་ཁབ་བདུན་མཚན་འདོན་གནང་བྱས་འདི་ཚོའི་ཁོངས་བཅུག་གནང་འདུག་བུ་ཆུང་ལགས་ངོས་ནས་ད་ད་ལོའི་གི་སྙན་ཐོ་དེའི་ནང་བསྐྱར་དུ་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་འཁོད་པ་འདིའི་ཐོག་ག་རེ་གཟིགས་གནང་ཡོད་གཟིགས་ཚུལ། ད་འདི་ཐད་ནས་གོ་དོན་ཟུར་གཉིས་ལེན་ཡ་ཡོད་རེད་བསམ་གྱི་འདུག་གཅིག་ནས་ད་ལྟའི་སྙན་ཐོ་འདི་སྲིད་འཛིན་ཀྲམ་སྲིད་གཞུང་གི་འོག་ལ་སྙན་ཐོ་ད་འདི་འདྲའི་བཏོན་པ་ཐེངས་དང་པོ་ཆགས་ཀྱི་ཡོད། འདི་ཡིན་དུས་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་ཁོང་ཚོའི་འགྲེལ་བརྗོད་བྱེད་སྟངས་འདི་ནས་གོ་བ་ཅིག་ལེན་ཡོད་རེད། ལྷག་པར་དུ་ད་ང་ཚོ་དང་འབྲེལ་བ་ཡོད་པའི་བོད་ཀྱི་གནད་དོན་ཐོག་ལ་སྙན་ཐོ་འདི་ནང་འགྲེལ་བརྗོད་ཡིན་ཡང་ད་གནས་ཚུལ་ཀྲམ་སྲིད་གཞུང་གི་གོང་གི་གནས་ཚུལ་རེད་དེ། སྲིད་གཞུང་འདི་གི་འགྲེམས་སྤེལ་བྱེད་དུས་ཤུགས་མ་གཏུག་གི་སྲིད་གཞུང་འདི་གི་ཞིབ་འཇུག་བྱས་རྗེས་བཏོན་པའི་གནས་ཚུལ་སྙན་ཐོ་ཆགས་བསྡད་ཡོད་དུས། འདིའི་ནང་གི་གནད་དོན་འདི་ཚོའི་གི་གོ་དོན་དེ་བོད་པའི་ཐོག་ལ་ཅིག་ཀྲམ་སྲིད་གཞུང་དགོངས་ཚུལ་ག་འདྲ་ཡིན་མིན་དེ་ཅིག་མཚོན་རྟགས་ཟེར་ཡ་གཅིག་ཆགས་འདུག་ད་དོན་དག་གཉིས་པ་འདི་ལ་ཡང་ནང་དོན་རང་ལ་ཅིག་ད་ལྟ་བཀའ་གནང་བ་ནང་བཞིན་གཟིགས་གནང་བ་ཡིན་ན། དཔེར་ན་ང་ཚོ་བོད་པའི་གནད་དོན་ཐོག་ལ་ཡིན་ན་ཁོང་ཚོས་ཅིག་རྒྱ་ཆེ་བའི་ཐོག་ནས་རྒྱ་ནག་གཞུང་གིས་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་གྲྭ་བཙུན་གྱི་འགྲོ་སྟངས་འོག་ལ་ཐེ་བྱུས་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ཟེར་ཡ་ད་ཁོང་ཚོའི་ཁྱོན་བསྡོམས་དེ་འདི་གནང་འདུག་ལགས་སོ། ད་སྤྱིར་བཏང་ལོ་ལྟར་རེ་བཞིན་ཆོས་དད་རང་དབང་སྐོར་གྱི་སྙན་ཐོ་དེ་འདོན་གནང་ཡོད་དུས། རྒྱ་ནག་གཞུང་ནས་དེའི་སྐོར་ལ་ཡ་ད་སྣང་མེད་རྐྱང་བྱེད་ཀྱི་མ་ཟད་པའི་ད་རེས་ཀྱི་སྙན་ཐོ་དེ་ལ་ཡ་ཚུར་སྐྱོན་བརྗོད་སྐབས་སུ་ཨ་མི་རི་ཀས་སོ་སོའི་ནོར་འཁྲུལ་དེ་མཐོང་དགོས་ཀྱི་རེད་ཟེར་ཡ་ད་ཆོས་དད་རང་དབང་ཁ་ལ་འཁྱེར་བྱས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་འདུག་ཟེར་ཡ་སོགས་པ་ད་ཡང་མང་པོ་ཅིག་ཚུར་སྐྱོན་བརྗོད་བྱས་སོང་ང་། ད་དེ་ཚོ་ལྟ་དུས་རྩིས་མེད་ལྟ་བུ་བྱེད་ཀྱི་འདུག་སྟེ། ཡིན་ནའི་སྙན་ཐོ་འདི་ལོ་ལྟར་འདོན་དུས་གལ་ཆེ་ལོས་ག་ཚོད་ཆེ་གི་ཡོད་རེད། ཨ་ནི་སྙན་ཐོ་འདི་བརྒྱུད་ཞིབ་འཇུག་གི་བརྒྱུད་རིམ་འདི་ཚོ་ག་འདྲས་སེ་འགྲོ་གི་ཡོད་རེད། སྙན་ཐོ་འདི་རྒྱ་ནག་གཞུང་གིས་རྩིས་མེད་བྱས་པ་རང་ཕལ་ཆེར་ངོས་འཛིན་གནང་ཐུབ་ཀྱི་མ་རེད་བསམ་གྱི་འདུག་གང་ཞུས་པ་ཡིན་ན་ཁོང་ཚོས་ལན་བརྒྱབ་པ་ད་ག་རང་གིས་ཁོང་ཚོས་ཅིག་ལན་ཅིག་གལ་ཆེན་པོ་ཡིན་པ་ཅིག་ཁོང་ཚོས་མཐོང་ཡ་ཆགས་བསྡད་ཡོད། མཚམས་རེ་རྒྱ་ནག་གཞུང་གི་གནད་དོན་འདི་ཚོའི་ཐོག་ལ་ཁོང་ཚོས་ཀྱི་ཅིག་ལྡོག་ཕྱོགས་ཀྱི་ཁོ་རང་ཚོ་སྙན་ཐོ་བཏོན་ཡ་ལ་སོགས་པ། དཔེར་ན་འགྲོ་བ་མིའི་ཐོབ་ཐང་སྙན་ཐོ་བཏོན་གནང་བ་ཡིན་ན་ཤུགས་མ་གཏུག་གི་ཁོང་ཚོས་ཨ་མི་རི་ཀ་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་བཏོན་ཡ་སོགས་པ་ཅིག་ཆགས་ཀྱི་འདུག་ད་རིང་འདི་ལ་དཔེར་ན་ཆོས་ལུགས་དང་འབྲེལ་བ་ཡོད་པ་ཡིན་ན་ཨ་མི་རི་ཀ་ནང་ལ་ཆོས་ལུགས་ཀྱི་རང་དབང་སྟེར་གྱི་མི་འདུག་ཟེར་ཡ་སོགས་རྒྱ་ནག་གཞུང་ད་ལྟ་བར་དུ་སྙན་ཐོ་བཏོན་ཐུབ་མ་སོང་བ། དེ་ཡིན་དུས་གནས་སྟངས་ཡང་འདི་ལས་ཅིག་ལྟ་སྟངས་ཅིག་ཡོད། དེ་གལ་ཆེ་གཞན་པ་ཅིག་ག་རེ་ཟེར་ན་སྙན་ཐོ་འདི་ཡོངས་བསྒྲགས་བྱེད་ཡ་དེ་ད་ང་ཚོས་ཀྱི་ཡོངས་བསྒྲགས་སྙན་ཐོ་ནང་བཞིན་དུ་འོར་ད་ཅིག་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་ཨ་རིའི་འཛིན་སྐྱོང་ནས་གྲོས་ཚོགས་ལ་ཕུལ་བའི་སྙན་ཐོ་ཞིག་ཆགས་བསྡད་ཡོད། དེ་ཡིན་དུས་འཛིན་སྐྱོང་ནས་གྲོས་ཚོགས་ལ་ཨ་རིའི་དམངས་གཙོའི་འགྲོ་ལུགས་ཐོག་ནས་ང་ཚོའི་མཐོང་ཚུལ་འདི་འདྲ་ཡིན་ཟེར་ཡ་ཞིག་ཆགས་བསྡད། དེ་ཡིན་དུས་གྲོས་ཚོགས་ཀྱིས་ད་འདི་ནང་ལག་ལེན་བསྟར་ཡག་གི་ས་བོན་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་གནད་དོན་འབྲེལ་བའི་ནང་རྒྱ་ནག་གི་སྤྱིའི་གི་གནད་དོན་དང་ཁ་ཁ་ཐ་དད་བྱས་བྱས་བོད་ཀྱི་གནད་དོན་ཐོག་ཐ་དད་བཟོས་བསྡད་དེ་ཡང་དམིགས་སུ་བཀར་ནས་གྲོས་ཚོགས་ནས་གཏན་འབེབས་གནང་བའི་ཁྲིམས་ཡིག་གཞིར་བཟུང་ཐོག་བྱས་ཨ་རི་གཞུང་ནས་ཅིག་སྙན་ཐོ་འདི་བཏོན་གནང་དགོས་སྐོར་དེ་གའི་གོ་དོན་ཅིག་ཡོད་རེད། ལགས་སོ། ད་དཔེར་ན་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་ཊི་ལར་སན་ནས་མི་སུ་ཡིན་པ་ཡིན་ནའི་སོ་སོའི་དད་པའི་ཐོག་ནས་ཞེད་སྣང་སྐྱེ་དགོས་ཡ་དང་། ད་ག་ནང་བཞིན་སོ་སོའི་དད་པ་བྱེད་ཡག་ཆོས་དེ་གསང་བའི་ཐོག་ནས་བྱེད་དགོས་ཡ། ད་ག་ནང་བཞིན་ཆོས་ལ་དད་པ་བྱས་པ་དེའི་ཐོག་ནས་མནར་གཅོད་ཕོག་ཡ་དེ་ཚོ་ཡིན་ན་ད་རྦད་དེ་ད་ལྟའི་སྤྱི་ཚོགས་འདི་ལ་ཡ་ཁས་ལེན་མ་ཐུབ་ཡ་འདྲ་པོ་རེད་པས། ཕྱི་སྲིད་དྲུང་ཆེ་རང་ཐོག་ནས་མར་གསལ་བསྒྲགས་གནང་འདུག་འདི་ཟེར་དུས་སྤྱིར་བཏང་ཨ་མི་རི་ཀའི་གཞུང་གིས་ཆོས་དད་རང་དབང་ལ་ཡ་མཐོང་བྱེད་ཡ་དེ་གལ་ཆེ་ལོས་ག་ཚོད་བརྩི་གི་ཡོད་རེད། ད་དཔེར་ན་ཆབ་སྲིད་དང་རྒྱང་པར་ཅིག་བརྒྱབ་པ་ཡིན་ན། ལགས། འདི་ཆབ་སྲིད་ཀྱི་ཆ་ཤས་ཅིག་ཁོ་ཚོས་བརྩིས་གནང་གི་ཡོད་རེད། ཆབ་སྲིད་ནང་ལོགས་ལ་ཐོབ་ཐང་མང་པོ་ཡོད་རེད་པ། ད་ལྷག་པར་དུ་དམངས་གཙོའི་སྤྱི་ཚོགས་ཤིག་ནང་ལ་ཡིན་པ་ཡིན་ན་ཐོབ་ཐང་ནང་ནས་གཅིག་དེ་ཅིག་མི་སྒེར་གྱི་རང་དབང་། མི་སྒེར་གྱི་རང་དབང་ནང་ནས་གལ་ཆེ་གཅིག་དེ་ཆོས་ལུགས་གང་ཡིན་པ་ཡིན་ན་དད་པ་བྱེད་ཆོག་ཡ་དང་གཅིག་དེ་སོ་སོའི་འདོད་མོས་དང་ ལས་འགུལ་སྤེལ་ཆོག་གཞུང་གི་དགོངས་པ་ལ་མཐུན་གྱི་ཡོད་ནའི་མེད་ནའི་དེ་འདྲ་བྱེད་ཆོག་ཡའི་རང་དབང་དེ་ཨ་མི་རི་ཀ་ནང་ལ་ཤུགས་ཆེན་པོ་ཡོད་དུས་ཤུགས་མ་ཐུབ་པ་ད་རེས་དཔེར་ན་ཨ་རིའི་ཊམ་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཁོ་རང་གིས་གསུངས་གནང་ཡ་དེ་འདིའི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བསམ། གང་ལྟར་དམངས་གཙོའི་ལམ་ལུགས་ཐོག་ནས་གཅིག་ཁྱད་པར་ག་རེ་བརྩི་དགོས་རེད་ཟེར་ན། རྒྱལ་ཁབ་ཀྱི་སྲིད་ཇུས་གཏན་འབེབས་བྱེད་ཡ་དེ་ལ་ཆོས་ཀྱི་ཐེ་ཇུས་བྱེད་ཡ་འདི་ཁེལ་ཡ་མེད་པ། ཆོས་དང་ཆབ་སྲིད་དེ་ཐ་དད་ཡིན་ཟེར་ཡ་དེ་རྒྱལ་ཁབ་ཀྱི་སྲིད་ཇུས་སྟངས་འཛིན་བྱེད་ཡ། ཡིན་པ་ཡིན་ནའི་གང་ཟག་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་མི་སེར་ཚོའི་ཐོབ་ཐང་བརྩིས་པ་ཡིན་ན་ཐོབ་ཐང་ཆེ་ཤོས་བཟོ་འདྲ་ཅིག་བརྩི་དགོས་རེད། ལགས་སོ། ད་ད་རིང་ཕྱི་སྲིད་ལྷན་ཁང་གིས་2016ལོའི་ནང་གི་ཆོས་དད་རང་དབང་རྟོག་ཞིབ་གནང་པའི་སྙན་ཐོ་དེའི་ནང་ལ་བོད་ཀྱི་སྐོར་ལ་ཟུར་དུ་བཀོད་པ་དེའི་ནང་ལ་ཡང་ཡོངས་གྲགས་ཐོག་ནས་མར་མཇུག་བསྡོམས་གནང་པའི་དེའི་ནང་ལོགས་ལ་ཡང་བོད་མཐོ་སྒང་ཡོངས་ཀྱི་ནང་ཆོས་དད་རང་དབང་ལ་དད་པ་བྱེད་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་བོད་མི་འཛིན་བཟུང་དང་གར་སོང་ཆ་མེད་གྱུར་པ། ལུས་ཐོག་ལ་མནར་གཅོད་བཏང་བ་དང་ད་ག་ནང་བཞིན་དུས་ཡུན་རིང་པོ་བཙོན་འཇུག་བྱས་པ། དགོན་པ་ནས་བཙན་དབང་གིས་ཕྱིར་འབུད་བཏང་བ་དང་ཆོས་ཕྱོགས་ཀྱི་འདུ་འཛོམས་ཁག་བྱེད་རྒྱུ་བཀག་འགོག་བྱས་པ། སློབ་གཉེར་བྱེད་ཡུལ་དགོན་སྡེ་ཁག་ལ་གཏོར་བཤིག་བཏང་བ་ཟེར་ཡ། ཚིག་ད་ཇི་མ་ཇི་བཞིན་བྱས་པ་ཡིན་ན་དེ་འདྲས་བཀོད་འདུག་བ་ན། ད་ཡིན་ནའི་ཞིབ་ཕྲའི་ནང་དོན་ཕེབས་པ་ཡིན་ན་དཔེར་ན་བུ་ཆུང་ལགས་དོ་སྣང་གནང་ཡ་ལ། ག་རེ་ག་རེ་གཙོ་བོ་བཏོན་གནང་འདུག་དཔེར་ན་ད་གསེར་རྟ་བླ་རུང་ཆོས་སྒར་ད་དེ་འདྲའི་དམིགས་སུ་བཀར་ནས་ད་མིང་འདོན་གནང་པའི་ཐོག་ནས་ཞིབ་ཕྲ་ག་རེ་ག་རེ་གཙོ་བོ་བཀོད་གནང་ཡོད། ད་དེ་འདས་པའི་ལོ་2016ལོ་གི་ནང་ལ་ཅིག་བྱུང་བའི་ཁོང་ཚོ་བྱུང་རིམ་ནང་ལ་ཅིག་མང་པོ་ཞེ་པོ་ཅིག་དཔེར་ན་བོད་མི་རང་ལུས་མེར་སྲེག་གནང་བའི་ཁོ་རང་ཚོའི་གནད་དོན་ཐོག་ལ་བྲིས་སོང་། ད་ལྟ་གསུངས་པའི་བླ་རུང་སྒར་ནང་ལ་ད་ལྟའི་དམིགས་སུ་བཀར་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་དང་མཁན་པོ་བསོད་དར་རྒྱས་ཀྱིས་ཁོ་རང་ཚོ་གི་གནས་སྟངས་སྐོར་ལ་འགྲེལ་བཤད་བརྒྱབ་བྱས་འདི་གནང་འདུག་བ། ད་ལྟའི་འདི་ཚོ་འདས་པའི་ལོ་གི་བྱུང་རིམ་བཟོ་འདྲ་ཅིག་འགྲེལ་བཤད་དང་དེ་དང་མཉམ་དུ་སྙན་ཐོ་འདི་ནང་ཅིག་འདས་པའི་ལོའི་བྱུང་རིམ་རྐྱེན་པས་ད་མཐའ་བསྡོམས་བཟོ་འདྲ་ཅིག་ག་རེ་བཟོ་གཅིག་དེ་རྒྱ་ནག་གཞུང་གིས་བོད་པའི་གི་ད་ནང་ཆོས་ཀྱི་ཆོས་ལུགས་ཀྱི་བསླབ་པ་སློབ་གཉེར་གྱི་བྱེད་སྟངས་ལམ་ལུགས་འདི་ལ་ཉམས་རྒུད་བཏང་གི་འདུག་ད་བསླབ་པ་སློབ་གཉེར་དེ་ནང་ཆོས་ཀྱི་གནད་འགག་ཆེ་ཤོས་དེ་ཆགས་བསྡད་པ་འདི་ཉམས་རྒུད་བཏང་གི་འདུག་གཉིས་པ་དེ་ལ་བོད་མིའི་ཆོས་ལུགས་ཀྱི་བྱེད་སྒོ་ལ་འགོག་རྐྱེན་མང་པོ་བཟོ་གི་འདུག་ཟེར་སོང་། ད་ལྟ་འདིའི་ནང་ལ་དཔེར་ན་དགོན་སྡེ་ཁག་ནང་ལ་ཅིག་ཉིན་རེ་ཉིན་རེ་བྱེད་སྒོ་དེ་ཚོ་ལ་རྒྱ་ནག་དམར་ཤོག་གི་ཅིག་ལས་བྱེད་ཚོས་ཐེ་བྱུས་བྱེད་ཡ་ལ་སོགས་པ་ཡིན་ན་ཅིག་སྔར་སྲོལ་ལ་གྲྭ་བཙུན་ལོ་ཆུང་ཆུང་ནས་བྱེད་ཡ་དེ་དེང་སང་བྱེད་མ་ཆོག་བཟོ་ཆགས་པ་རེད། དཔེར་དངོས་གནས་བྱས་པ་ཡིན་ན་མི་སེར་ཚོའི་གི་སློབ་གསོའི་གནས་སྟངས་ཐོག་ལ་ཅིག་ཕན་ཐོགས་བྱས་བྱས་རྒྱ་ནག་གཞུང་གནང་དགོས་ན། ང་ཚོ་བཙན་བྱོལ་ནང་ལ་བོད་པའི་དགོན་སྡེ་ཁག་ནང་ཆུང་ཆུང་ནས་དྲག་ཤུགས་བྱེད་དགོས་རེད། མཉམ་དུ་དེང་དུས་ཀྱི་སློབ་སྦྱོང་གི་གནང་དགོས་རེད། དེ་འདྲས་བྱེད་ཐུབ་ཡ་ཅིག་རེད་དེ། འདི་མ་བྱས་བྱས་དགོན་པ་བརྒྱུད་ནས་འཛུལ་མ་ཆོག་བཟོ་ཡ་དེ་ཚོ་འགོག་རྐྱེན་ལྟ་བུ་བཟོ་རོགས། ད་འདི་འདྲས་བཟོ་རོགས་གཉིས་ཆགས་འདུག་གསུམ་པ་འདི་ལ། ད་ལྟའི་འདིའི་ཁོར་ཡུག་འདི་ནས་ཁོ་ཚོས་ག་རེ་བསྟན་སོང་ན། གྲྭ་ཆས་གོན་པ་ཙམ་གྱིས་རྒྱ་ནག་གཞུང་གིས་ཡིད་ཆེས་མ་བྱེད་ཡག་གི་འདི་གནས་སྟངས་ཅིག་ཆགས་བསྡད་ཤག་འདི་ལྟ་བོད་པ་སྤྱི་ཡོངས་ཐོག་ནས་སོ་སོའི་བོད་རིགས་ཀྱི་ངོ་བོ་དང་ཆོས་ལུགས་ཀྱི་ངོ་བོ་དེ་སྟོན་པ་འདི་ལ་བོད་མི་ཚོ་ལ་ཡིད་ཆེས་མ་བྱེད་ཡག་གི་མཚོན་རྟགས་ཆེ་ཤོས་ཅིག་རྒྱ་ནག་གཞུང་བྱེད་ཀྱི་འདུག་ཟེར་མཐའ་བསྡོམས་འདི་འདྲ་བཟོ་ཆགས་བསྡད་ཤག་ལགས་སོ། ཨ་ནི་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཀྱི་ཐོག་ལ་ཡིན་ནའི་ནམ་རྒྱུན་ནས་ད་དོ་སྣང་ཞེ་པོ་ཞིག་བྱེད་ཀྱི་འདུག་ཨ་རིའི་ཆོས་དད་རང་དབང་སྙན་ཐོ་དེ་ཚོ་ནང་ད་རེས་འདི་ན་འདིའི་སྐོར་ལ་ག་རེ་འཁོད་ཡོད། ད་ཡང་སྲིད་ངོས་འཛིན་སྤྱི་ཡོངས་ཐོག་ནས་བོད་མིའི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་འགྲོ་ལུགས་ཐོག་ནས་ཡང་སྲིད་ངོས་འཛིན་བྱེད་ཡ་འདི་ལ་ཁོ་ལམ་སྲོལ་ཆོས་ལུགས་ལམ་སྲོལ་ཅིག་ཡོད་རེད། ཡིན་པ་ཡིན་ནའི་ཆོས་ལུགས་ལམ་སྲོལ་འདི་དོར་བྱས་རྒྱ་ནག་གཞུང་གིས་ག་རེ་བྱེད་སོང་། གཞུང་གི་ལས་བྱེད་ཚོས་ཡང་སྲིད་ངོས་འཛིན་ལ་སྟངས་འཛིན་བྱེད་ཀྱི་འདུག་ཡང་སྲིད་ངོས་འཛིན་གྱི་མཐའ་མའི་ཐག་གཅོད་བྱེད་ཡ་དེ་གཞུང་གིས་བྱེད་དགོས་ཀྱི་ཡོད་ཟེར་ཡ་སོགས་དེ་འདྲ་གསུངས་འདུག་བ། ད་འདི་སྐུ་མདུན་གྱི་གནས་སྟངས་ལྟར་ལ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་མ་འོངས་པའི་ཡང་སྲིད་གནད་དོན་ཐོག་ལ་དེ་འབྲེལ་བ་ཆོག་གི་རེད། ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཐོག་ལ་དཔེར་ན་ཆ་བཞག་པ་ན། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བཞིན་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པ་བྱས་ཁོ་རང་ཚོ་རང་གིས་ཅིག་བསྐོས་བཞག་པ་འདི་ལ་ཡིན་ཟེར་ཡ་སོགས་ལ་སོགས་པ་དེ་ཚོས་ཡང་སྲིད་ངོས་འཛིན་བྱེད་ཡ་དེ་ལ་བོད་མིའི་ཆོས་ལུགས་ཀྱི་འགྲོ་ལུགས་དང་མ་མཐུན་པ་བྱེད་ཀྱི་འདུག་ཟེར་ཡ་དེ་སྙན་ཐོ་དེ་འདིར་གཟིགས་ཚུལ། ལགས་སོ། སྙན་ཐོ་འདིའི་ནང་ལ་ད་དུང་རྒྱ་ནག་གཞུང་ནས་ད་རྒྱུན་དུ་ནས་ད་མི་རིགས་ཁ་བྲལ་དང་ཆོས་ལུགས་ཐལ་སྐྱོད་པ་ད་ག་ནང་བཞིན་འཇིགས་སྐུལ་རིང་ལུགས་ཟེར་ཡ་དེ་ཚོ་ལ་མིང་བཏགས་བྱས་ཆོས་དད་རང་དབང་ལ་ཡང་བཀག་འགོག་བྱེད་དགོས་རེད་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གནང་འདུག་ད་རྒྱ་ནག་གཞུང་ནས་ད་ལྟ་བོད་ནང་ལོགས་ཆ་བཞག་པ་ཡིན་ན་དེ་ཚོ་ཡང་མུ་མཐུད་ནས་ད་མི་རིགས་ཁ་བྲལ་ཟེར་ཡ་འབྱོར་བ་ལགས་རེད། དེའི་ཚིག་བེད་སྤྱོད་བཏང་བྱས་དྲག་གནོན་མུ་མཐུད་བྱེད་ཀྱི་ཡོད། འདི་ན་ཡང་སྙན་ཐོའི་ནང་གསལ་པོ་ཞིག་ ལ་ཟེར་ཡ་འདུག་དམིགས་སུ་བཀར་འདི་གསལ་འདུག་དེ་རྗེས་ངས་བོད་མི་ཚོས་གྲྭ་བཙུན་ཡིན་པ་ལ་ཅིག་གྲྭ་ཆས་གོན་པ་དེ་ངས་རང་རྣམ་རྟོག་བྱེད་ཡ་དང་ཅིག་ཡིད་ཆེས་མ་བྱེད་ཟེར་འདི་ཆ་ཤས་གཅིག་འདི་ཆགས་བསྡད་འདུག་ནམ་རྒྱུན་བོད་མི་ཚོས་སོ་སོའི་ཅིག་ཆོས་ལུགས་ཐོག་ནས་ཅིག་ཆོ་ག་ཕྱག་ལེན་ཡིན་ནའི་རེད། བྱེད་སྒོ་མང་པོ་བྱེད་པ་དེ་ཚོ་ལ་བྱེད་མ་བཅུག་པ་བྱེད། དེ་ཚོ་བྱེད་འགོག་རྐྱེན་བཟོ་ཡ་དེ་མིང་དེ་ཁ་བྲལ་གྱི་གནས་ཚུལ་དང་འབྲེལ་བ་འདུག་ཟེར་ཡ་ལ་སོགས་པ་དེ་འདྲས་ བེད་སྤྱོད་བྱས་བྱས། དཔེར་ན་ད་ལྟ་བོད་མི་ཚོ་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ལ་ཡིན་ནའི་ཁོ་ཚོས་འགོག་རྐྱེན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟ་འདི་སྙན་ཐོ་དེ་ལ་གསལ་པོ་འདི་འདྲས་བཏོན་གནང་འདུག་ད་འདི་གིས་གང་ལྟར་བོད་པའི་གི་གོམས་སྲོལ་དཔེར་ན་ཆོས་དད་རང་མོས་ཟེར་གནད་དོན་གཙོ་བོ་ཅིག་ཆོས་ལུགས་འདི་གི་བྱེད་སྒོ་བྱེད་དེ་ཅིག་བྱེད་ཆོག་ཡ་འདི་ཆགས་བསྡད་ཡོད་རེད། འདི་ད་ལྟ་འདི་མིན་པ་དེ་སྙན་ཐོ་འདི་ནས་བཏོན་གནང་འདུག་ནོ། ད་ཨ་མི་རི་ཀའི་གཞུང་གིས་ལོ་ལྟར་བཏོན་གནང་པའི་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་སྙན་ཐོ་ཟེར་ཡ་འདི་འདུག་སེ་ལྟ་དུས་ད་གྲ་སྒྲིག་གནང་མཁན་དང་འདི་ནང་ལ་ཡ་ད་ནང་དོན་བཀོད་ཡག་གི་ཐད་ལ་ཡ་མང་པོ་ཅིག་ད་ལྟ་ཨ་མི་རི་ཀའི་ཆོས་ལུགས་རང་དབང་གི་འགན་འཛིན་ལྷན་ཚོགས་ཟེར་ཅིག་ཡོད་པ་ན། ལགས་རེད། མི་དགུ་ཡོད་པ་ཅིག་ད་འདི་ནང་ད་ལོ་ཡིན་ན་ང་ཚོ་བོད་པ་ཅིག་ཡོད་རེད་པ། ལགས་རེད། ད་ཁོ་བསྟན་འཛིན་རྡོ་རྗེ་ལགས་ཡོད་རེད། བསྟན་འཛིན་རྡོ་རྗེ་ལགས་ངོས་ནས་ཕ་གིར་ཡོད་པ་ཙམ་གྱིས་ད་སྙན་ཐོ་མ་འོངས་པ་ལ་སྙན་ཐོ་དེ་ཚོའི་ཐོག་ལ་བོད་པའི་གནས་ཚུལ་ལ་ཞིབ་ཚགས་ཡོང་ཡག་དེ་འདྲས་སུ་འདུག་ལ་འགྱུར་ལྡོག་འགྲོ་གི་རེད་དགོངས་གནང་གི་ཡོད་ན་ག་རེ་དགོངས། མ་རེད། སྙན་ཐོ་ད་ལྟའི་འདི་དང་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ཀྱི་སྙན་ཐོ་དེ་གཉིས་ཁ་ཁ་རེད། 1998། སྤྱིར་བཏང་རེད། ཁོ་ཚོས་དེ་ཁོ་ཚོའི་གི་སྙན་ཁོ་ཚོའི་གི་ཞིབ་འཇུག་ཐོག་ལ་གསན་གྱི་རེད་པ། མ་རེད། ཁོ་ཚོའི་སྙན་ཐོ་ཁ་ཁ་ཞིག་བཏོན་ཚར་སོང་ང་། 1998ནང་ལ་ཞིག་ཨ་མི་རི་ཀ་གཞུང་གིས་ཆོས་ལུགས་རང་དབང་གི་ཁྲིམས་ཡིག་ཅིག་གཏན་འབེབས་བྱས། ཁྲིམས་ཡིག་འདི་གཞིར་བཟུང་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་གནད་དོན་ཐོག་ལ་ཆོས་ལུགས་རང་དབང་ལ་འབད་བརྩོན་གནང་དགོས་འདུག་བྱས་རྗེས་འདི་ལས་ཀ་བྱེད་ཡ་ལ་སྡེ་ཚན་གསུམ་ཡོད་རེད། གཅིག་དེ་ད་ལྟ་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ཟེར་བཙུགས་དགོས་ཀྱི་འདུག་ཁོང་ཚོའི་སྙན་ཐོ་ཁོ་རང་ཚོ་ད་གཞུང་མིན་པའི་སྙན་ཐོ་གཅིག་རེད། དེ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་སུ་བཀར་ནས་ཆོས་ལུགས་རང་དབང་གནད་དོན་ཐོག་ཐུགས་ཞིབ་གནང་མཁན་གཞུང་ཚབ་ཅིག་བསྐོས་གནང་དགོས་འདུག་གསུམ་པ་དེ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ལོ་རེའི་ཆོས་ལུགས་རང་དབང་གནད་དོན་ཐོག་ལ་ཅིག་སྙན་ཐོ་བཏོན་དགོས་འདུག་ད་འདི་ཚོ་གསུམ་དེ་ད་ཕན་ཚུན་འབྲེལ་བ་འདི་འདྲ་བཟོ་འདྲ་ཅིག་ཡོད་མ་རེད། ཡོད་རེད་མ་གཞི། ད་ལྟའི་སྙན་ཐོ་འདིའི་ནང་ཚང་མ་ཨ་རི་འཛིན་སྐྱོང་རང་གི་ཆ་ཚང་རེད། ཕར་ཕྱོགས་རང་དབང་ཅན་གྱི་ལྷན་ཚོགས་དེ་མིན་པ་བྱས་འཛིན་སྐྱོང་རང་གི་སྙན་ཐོ་ཆགས། ཕ་གིའི་རང་དབང་ཅན་གྱི་འཛིན་སྐྱོང་ལྷན་ཁང་འདི་ཉམས་ཞིབ་གནང་པའི་གནས་ཚུལ་དེ་ཚོ་གཞི་བཞག་གི་ཡོད་རེད་ཡོད་མ་རེད། ཨོ་ཁོ་ཚོ་ཕལ་ཆེར་གནས་ཚུལ་ཕན་ཚུན་བརྗེ་ལེན་གནང་གི་ཡོད་ཀྱི་རེད། ད་ཡིན་ན་དཔེར་ན་སྙན་ཐོ་དེ་སྔའི་སྙན་ཐོ་དེ་ལ་གཟིགས་གནང་པས་ན་ང་ཚོ་བོད་པའི་དེ་ནང་ཤུགས་ཆེན་པོ་ཞེ་དྲག་བྲིས་གནང་ཤག་ཁོ་ཚོས་རྒྱལ་སྤྱིའི་ཆོས་ལུགས་རང་དབང་སྙན་ཐོ་ཟླ་བ་ལྔ་པ་ཡིན་པ་ཡོད་དེ་འདྲ་ཅིག་ལ་བཏོན་གནང་སོང་། ད་ད་རིང་འདི་ནང་ལ་ད་ག་ནང་བཞིན་ཤུགས་ཆེན་པོ་ཞེ་པོ་བཏོན་གནང་འདུག་དཔེར་ན། འདིས་ག་རེ་བསྟན་དགོས་ཟེར་ན། ཨ་རི་འཛིན་སྐྱོང་གིས་བཏོན་གནང་ནའི་རེད། ཡང་མིན་ན་འཛིན་སྐྱོང་དང་འབྲེལ་བ་ཐད་ཀར་མེད་པའི་ཅིག་སྒྲིག་འཛུགས་ཅིག་བཏོན་གནང་། བོད་ནང་ལོགས་ཀྱི་ཆོས་ལུགས་རང་དབང་དེ་ཅིག་ཁ་གཅིག་གྲགས་ཐོག་ནས་གནས་སྟངས་ཡག་པོ་མེད་པ་དེ་གསལ་ཡོང་གི་འདུག་བ། ལགས་སོ། སྤྱིར་བཏང་ད་བུ་ཆུང་ལགས་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བོད་རྒྱུན་དུ་ནས་ད་བོད་ནང་གི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་དབང་ཐོག་ལ་ཡ་ཉམས་ཞིབ་གནང་གི་ཡོད་རེད་པ། ཆོས་དད་རང་དབང་གི་ཐོག་ལ་ཡ་ད་ད་ལྟའི་ཆ་ལ་ཡ་ཇེ་ཞན་འགྲོ་གི་ཡོད་ན། ད་ཏོག་ཙམ་སྔ་མ་ལས་དྲག་ག་རེ་ངོས་འཛིན་གནང་། བོད་ནང་ལོགས་ཆ་བཞག་པ་ཡིན་ན་ངོ་བོ་འདི་ལ་འགྱུར་བ་ཕྱིན་ཤག་གང་ལྟར་དོན་དག་ལ་སྡུག་རུ་ཕྱིན་བསྡད་ཡོད་རེད། ཕྱིའི་རྣམ་པ་ལ་ཅིག་དེ་སྔའི་གི་ཅིག་དམག་དཔུང་གི་ཅིག་དྲག་ཆས་གོན་པའི་དམག་དཔུང་ཅིག་སྟངས་འཛིན་བྱས་ཅིག་ཕར་ཚུར་དཔེར་ན་ཉེས་རྡུང་ཅིག་མངོན་གསལ་དོད་པོ་ཅིག་བཏང་ཡ་ལ་སོགས་པ་དེ་ཚོ་ཡོད་མ་རེད་དེ། ད་རིང་སྙན་ཐོ་འདི་ནང་ལ་ཅིག་མངོན་གསལ་དོད་པོ་ཞིག་ག་བསླབ་པ་སློབ་གཉེར་གྱི་བྱེད་ཡག་གི་ལམ་ལུགས་འདི་ལ་དོ་ཕོག་འགྲོ་གི་འདུག་འདི་དཔེར་ན་རྒྱལ་བ་རིན་པོ་ཆེ་ཡི་གེ་བཀའ་ཡང་སེ་གནང་གི་འདུག་བོད་པའི་རང་རྒྱུད་ད་ག་ཆོ་ག་ཕྱག་ལེན་གཅིག་པོ་མ་རེད། ཡ། གཞུང་འདི་སློབ་སྦྱོང་བྱས། གཞུང་སློབ་སྦྱོང་བྱས། བླ་མ་ཚད་ལྡན་དགོས་རེད། བླ་མ་ཚད་ལྡན་མཉམ་དུ་སློབ་མ་ཚད་ལྡན་གྱི་ཅིག་སློབ་གཉེར་བྱེད་ཡག་གི་གོ་སྐབས་དེ་ཡོད་རེད། འདིའི་གོ་སྐབས་འདི་ནས་ད་ལྟའི་ཆ་ལ་བོད་ཕྱི་ནང་གཉིས་ཀ་ཙམ་མ་རེད། འཛམ་བུ་གླིང་ཡོངས་ལ་ང་ཚོའི་བླ་མ་གཙོ་བོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་འདུག་རྒྱལ་བ་རིན་པོ་ཆེ་ནས་ཆོས་ཞུ་ཡག་གི་རང་དབང་མེད་དུས་འདི་གི་དོན་དག་དེ་ལ་སྡུག་རུ་ཕྱིན་ཡོད་པ་དེ་གསལ་པོ་འདི་ནས་ཆགས་བསྡད་ཡོད་རེད། ལགས་སོ། བུ་ཆུང་ལགས་ཐུགས་རྗེ་ཆེ། དུས་ཚོད་ད་ག་རྫོགས་སོང་། ཨ་ནི་ད་རིང་ང་ཚོ་ཡང་ཡང་བསྐྱར་འགྲེལ་བཤད་དེ་གའི་རྣམ་པ་ཐུགས་རྗེ་གནང་། ང་ཚོས་གོང་ལ་ཡང་བཅར་འདྲི་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། ཐུགས་རྗེ་གནང་བུ་ཆུང་ལགས། འོ་ན་ཐུགས་རྗེ་གནང་། ཨ་ནི་གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་ཀ་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ། བོད་ཀྱི་ལྷ་མོའི་འཁྲབ་གཞུང་རྣམས་གློག་བརྙན་གྱི་སྒྱུ་རྩལ་ནང་འཁྲབ་ཁྲིད་བྱས་པ་དེ་ལ་ཡ་དགེ་སྐྱོན་དང་ཡར་རྒྱས་གཏོང་དགོས་ལུགས་ག་རེ་ཡོད་མིན་སོགས་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་།